ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་23ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ཁ་སང་ཕྱི་ཟླ་9པའི་ཚེས་21གི་ཉིན་སོགས་ལ་ད་ཨ་རི་དེར་ད་ཅིག་མཁའ་དམག་གི་གནམ་གྲུ་བཟོ་མཁན་ཨ་ནི་དམིགས་སུ་བཀར་བྱས་ད་མཁའ་དམག་གི་གནམ་གྲུ་དེ་ད་F-35ལབ་མཁན་དེ་འདྲ་གང་ལྟར་པའི་ད་མཁའ་དམག་གི་གནམ་གྲུ་ཞིག་གང་ལྟར་ཅིག་ཡོད་པ། ད་འདི་དེ་ད་གནམ་གྲུ་བཟོ་མཁན་དེ་ད་ཅིག་ཚོང་གཉེར་ཁང་ཡང་ད་འདི་དེ་ད་ཀམ་པ་ནི་དེ་ངས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ག་ལ་ད་མ་འོངས་པ་ག་ལ་ད་ཅིག་མཁའ་དམག་གི་ཐོག་ནས་ཨ་ནི་དམག་འཐབ་ག་འདྲ་བྱས་རེད། ཡང་མིན་ན་ཨ་ནི་མཁའ་དམག་གི་ཐོག་ནས་ཨ་ནི་དགྲ་བོ་ལ་ཕར་ད་གང་ལྟར་ཁ་གཏད་ག་འདྲ་བཅག་འདུག་ལབ་ན། དེ་འདྲའི་སྒང་ལ་ཕར་ད་ཅིག་འཆར་གཞི་གསར་བ་ཡང་མིན་དེ་འདྲའི་སྒང་ལ་ཁོ་ཚོས་ཕར་ད་ཅིག་དམག་སྤྱི་གསར་བ་འདྲ་བོ་ཅིག་གང་ལྟར་ཅིག་བཏིང་བཞག་པ་དེ་འདྲ་སོང་ཙང་། ཨ་ནི་ད་འདི་དེ་ད་དམག་སྤྱི་གསར་བ་དེ་ལ་གཞི་བཞག་ཡང་མིན་འདི་དེ་ད་དམག་སྤྱི་གསར་བ་དེ་ལ་བརྟེན་བྱས་ཨ་ནི་ཁོང་ཚོ་ངོས་ནས་ག་ལ་ད་ཅིག་ད་ཁོ་རང་ཚོ་རང་ནས་བཟོ་ཚར་རྒྱུ་དེར་ད་ཅིག་དམག་གི་གནམ་གྲུ་F-35གཞི་བཞག་པའི་ཐོག་ནས་ཨ་ནི་ག་ལ་ད་ཅིག་མི་མེད་གནམ་གྲུ་དེར་ད་ཅིག་གང་ལྟར་དམག་རྒྱག་ཡ་མ་གང་ལྟར་མི་མེད་གནམ་གྲུ་གང་ལྟར་ཅིག་F-35ལ་ད་ཅིག་རོགས་པ་བྱས་པའི་ཐོག་ནས་ཨ་ནི་དམག་རྒྱག་ཡ་དེ་འདྲ་གང་ལྟར་ཕར་ད་ལས་འཆར་གསར་བ་ཞིག་འགོ་བཙུགས་འདུག་བ། འོ་ད་རྡོག་རྡོག་གང་ལྟར་དེ་འདྲས་ཀྱི་ད་ཅིག་ལས་འཆར་གསར་བ་ཞིག་འགོ་བཙུགས་ཀྱི་ཡོད། གང་ལྟར་གསལ་བསྒྲགས་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་བྱས་པ་དེ་འདྲ་སོང་ཙང་། ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དང་པོ་དང་ཚོ་ག་ཟེར་ཏེ་ད་ཨ་རི་དེ་ད་ཅིག་མཁའ་དམག་གནམ་གྲུ་F-35བཟོ་མཁན་ད་དཔེར་ན་ཀམ་པ་ནི་ཡང་ད་འདི་ད་ཚོང་གཉེར་ཁང་དེ་མིང་ལ་ལོག་ཧིཌ་མར་ཊིན་ལབ་ཡོད། ཨ་ནི་དམིགས་སུ་བཀར་ད་འདི་གི་ད་ཚོང་གཉེར་ཁང་དེ་ད་ཨ་ནི་ཚོང་གཉེར་ཁང་གཞན་པ་དེ་ད་ག་ཟེར་ཏེ་བོ་ཨིང་ལབ་མཁན་ཅིག་ཡོད། ད་འདི་གི་ཚོང་གཉེར་ཁང་ཡང་འདི་ད་ཀམ་པ་ནི་གཉིས་དེ་ད་ཨ་རིའི་ནང་དེར་ད་ཅིག་མཁའ་དམག་གནམ་གྲུ་བཟོ་མཁན་ཡང་མ་ག་ལ་ད་ཅིག་དམག་གི་གནམ་གྲུ་བཟོ་མཁན་དེར་ད་ཅིག་སྐད་གྲགས་ཚ་ཤོས་གཉིས་དེ་གང་ལྟར་ཁོ་གཉིས་ཆགས་ཡོད་འདུག་བ། ད་དེ་དཔེར་ན་དང་པོ་དེ་ལ་ཨ་རི་གི་དེ་རེད། ད་དམག་གི་གནམ་གྲུ་མི་རབས་ཁ་ཟེར་དེ་བཞི་པ་དེ་བཟོ་མཁན་ད་དེ་ཨ་རི་ཀམ་པ་ནི་གཞན་པ་བོ་ཨིང་ལ་རེད་དོ། དཔེར་ན་མི་རབས་བཞི་པ་F-15། F-16། ཨ་ནི་F-18ལབ་མཁན་དེ་བོ་ཨིང་བཟོ་མཁན་རེད་འདུག་ཨ་ནི་དེའི་རྗེས་ལ་མི་རབས་ལྔ་པ་བཟོ་མཁན་དེ་སུ་རེད་ཟེར་ན། ད་ད་ལྟ་ལས་འཆར་གསར་བ་གསལ་བསྒྲགས་བྱེད་མཁན་དེ་རེད། ད་ཅིག་ཀམ་པ་ནི་ལོག་ཧིཌ་མར་ཊིན་ངོས་ནས་དཔེར་ན་F ཁ་ཟེར་དེ་22། ཨ་ནི་F ད་ལྟ་དེ་35ཚོ་ད་དེ་ལོག་ཧིཌ་མར་ཊིན་ཟེར་རྒྱུ་རེད་འདུག་བ། ད་དེ་གང་ལྟར་མི་རབས་ལྔ་པ་རེད་བ། ད་ཡིན་ན་ད་ལྟ་ཚེ་ལ་མི་རབས་དྲུག་པ་བཟོ་ཡི་སྐབས་ད་ཅིག་གོ་སྐབས་ཡིན་ན་ཡང་དེ་གང་ལྟར་ད་ཅིག་ལས་འཆར་དེ་ལོག་ཧིཌ་མར་ཊིན་སྤྲད་མི་འདུག་དེ་ལ་ལྡོག་སྟེ་དེའི་གོ་སྐབས་དེ་ད་ལྟ་བོ་ཨིང་ལ་སྤྲད་འདུག་དཔེར་ན་ད་ཁ་སང་ཐོ་རངས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ཨ་རི་དེར་ད་ཅིག་མི་རབས་དྲུག་པ་མི་རབས་ག་ཟེར་དེ་དྲུག་པ་གི་གནམ་གྲུ་དེ་བོ་ཨིང་གིས་བཟོ་ཡི་ལབ་འདུག་བ། ད་དེ་ཤུགས་ལ་གང་ལྟར་ད་དེའི་གོ་སྐབས་དེ་ལོག་ཧིཌ་མར་ཊིན་ལ་རག་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་ལོག་ཧིཌ་མར་ཊིན་ལ་དེའི་གང་ལྟར་གོ་སྐབས་དེ་རག་གི་མེད་པ་ཡང་གང་ལྟར་ཁོ་རང་ཚོ་ཚོང་གཉེར་ཁང་ཡང་གང་ལྟར་ཁོ་རང་ཚོ་ཀམ་པ་ནི་ངོས་ནས་ད་ཅིག་བའི་ལས་འཆར་གསར་བ་ཞིག་འགོ་བཙུགས་འདུག་ད་དེ་གང་ལྟར་ལས་འཆར་གསར་བ་དེ་གང་ལྟར་ལས་འཆར་གསར་བ་དེ་ཟེར་རྒྱུ་གི་གང་ལྟར་ཅིག་གནམ་གྲུ་དེ་ཚོ་གང་ལྟར་ཨ་རི་གིས་ཉོ་གི་ཡིན་ནམ་མིན་ན་གང་ལྟར་ཁོང་ཚོ་ད་ཅིག་འགོ་བཙུགས་ཡ་བཙུགས་ཚར་འདུག་བ། ད་སྤྱིར་བཏང་ད་ལོག་ཧིཌ་མར་ཊིན་གྱི་གང་ལྟར་སྦྱིན་བདག་དེ་ལབ་ཡ་བྱས་ན་ད་ཁོང་ཚོས་དེར་ད་ཅིག་ད་ལྟ་F-35མཉམ་དུ་མི་མེད་གནམ་གྲུ་གི་དམག་རྒྱག་ཡ་གང་ལྟར་ཅིག་ཁོང་ཚོས་མི་མེད་གནམ་གྲུ་ཅིག་བཟོ་གི་འདུག་ད་དེ་གི་མི་མེད་གནམ་གྲུ་ཚོ་ད་ལྟ་ཨ་རིའི་གང་ལྟར་ཅིག་མཚོ་དམག་གི་ཉོ་ཡ་ཡང་དེ་འདྲའི་གང་ལྟར་ཉོ་ཡ་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་ནམ་ད་གང་ལྟར་ཨ་རི་གི་དེར་ད་ཅིག་མཁའ་དམག་གི་གནམ་གྲུ་བཟོ་མཁན་ལོག་ཧིཌ་མར་ཊིན་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བའི་ད་ལས་འཆར་གསར་བ་ཞིག་འགོ་བཙུགས་ཚར་འདུག་བ། རོ། ད་དེ་ཡང་རྡོག་རྡོག་གང་ལྟར་དམིགས་སུ་བཀར་བྱས་ཁོང་ཚོ་དེར་ལས་འཆར་གསར་བ་འགོ་བཙུགས་པས། ད་འདི་གལ་སྲིད་མ་འོངས་པ་ཐའེ་ཝན་དེར་ད་ཅིག་གང་ལྟར་དཀའ་ངལ་ཅིག་ལ་བརྟེན་བྱས་ཨ་ནི་ཨ་རི་དང་རྒྱ་མི་གཉིས་ད་གང་ལྟར་ཕར་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ཡིན་ན་ཡང་གང་ལྟར་ཕ་གིའི་ས་ཁུལ་ནང་དམག་ཤོར་བ་ན་དེའི་སྐབས་སུ་ད་ད་ལྟ་ཁོང་ཚོ་གི་ཟེར་རྒྱུ་ལས་འཆར་གསར་བ་དེ་ངོས་ནས་ད་ཨ་རི་ལ་ཞེ་པོ་རོགས་པ་བྱེད་ལབ་རེད། རོ། ད་རྡོག་རྡོག་གང་ལྟར་ད་ཁོང་ཚོ་གི་དཔེར་ན་ལས་འཆར་དེ་གི་མིང་ལ་ང་ཚོ་ཨིན་ཇི་སྐད་ཤོད་ན་ Collaborative Combat Aircraft ལབ་ད། ད་འདི་ག་རེ་ཟེར་ན་ད་ད་ལྟ་བར་དུ་F-35ཁོ་རང་གཅིག་པོ་ལས་ཀ་བྱས་མ་གཏོགས་ཁོ་མཉམ་དུ་མི་མེད་གནམ་གྲུ་དེ་ཡོད་མ་རེད་བ། རོ། ད་ཡིན་ན་ད་ལྟ་ལས་འཆར་གསར་བ་དེ་ག་རེ་ཟེར་ན་F-35མཉམ་དུ་མི་མེད་གནམ་གྲུ་ལྔ་སླེབས་ཀྱི་ལབ་ད། རོ། ད་ཡིན་ན་དེ་གི་མི་མེད་གནམ་གྲུ་ཚང་མ་སུ་གིས་སྟངས་འཛིན་བྱེད་ལབ་ན་ད་དེ་F-35བཏང་མཁན་གྱི་ད་ཁ་ལོ་བ་ཁོས་སྟངས་འཛིན་བྱེད་ཚང་མ། ད་སྤྱིར་བཏང་ད་ལྟ་བར་དུ་མི་མེད་གནམ་གྲུ་མང་ཆེ་བ་དེ་ས་ཡི་འོག་ནས་སྟངས་འཛིན་བྱས་མ་གཏོགས་བར་སྣང་སྒང་སྟངས་འཛིན་བྱེད་མཁན་ཞེ་དྲག་དེ་གས་ད་ལྟ་བར་དུ་མེད་བ། དཔེར་ན་མི་མེད་གནམ་གྲུ་དམག་ཡིན་ན་མིན་ན་དེ་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་ནང་བརྒྱབ་རེད་བ། ད་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་རྒྱག་སྐབས་སུ་མི་མེད་གནམ་གྲུ་ཚང་མ་ས་དམག་གིས་སྟངས་འཛིན་བྱས་མ་གཏོགས་མཁའ་དམག་གིས་སྟངས་འཛིན་དེ་གས་བྱེད་མི་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལི་ད་ལྟ་ཨ་རིའི་ཁ་ལོ་ད་ཅིག་ཚོང་གཉེར་ཁང་དེ་གི་དམིགས་བསལ་ཁྱད་ཆོས་གཅིག་དེ་ག་རེ་ཟེར་ན་ད་དེ་མཁའ་དམག་གི་སྟངས་འཛིན་ཨ་ནི་སྟངས་འཛིན་དང་རྦད་དེ་F-35བཏང་མཁན་ཁ་ལོ་བ་དེ་གཅིག་པོ་གིས་ད་མི་མེད་གནམ་གྲུ་ལྔ་ཆ་སྟངས་འཛིན་བྱེད་ཡིན་ལབ། ད་དེ་ཡང་དཔེར་ན་ངས་དཔེ་ཆ་བཤད་པ་ན་ད་གལ་སྲིད་མ་འོངས་པ་ རྒྱ་མི་གི་ཅིག་ཐའེ་ཝན་ཚུར་ཟ་ག་སླེབས་རེད་ད་རོ། ཨ་ནི་ཐའེ་ཝན་ཟ་ག་སླེབས་སྐབས་སུ་དེའི་སྐབས་སུ་ཐའེ་ཝན་གི་ད་འགྲམ་ད་ག་རང་ལ་དཔེར་ན་ཨ་རི་གི་ད་ཅིག་དམག་སྒར་གལ་ཆེ་ཡོད་མ་གང་ལྟར་ཨ་རི་གི་ད་ཅིག་མཁའ་དམག་གི་ལྟེ་གནས་ཡིན་ན་མིན་ན་ད་ལྟ་འདི་གོམ་ཚུ་ཡོད་རེད་བ། ཨ་ནི་གོམ་ཙམ་མ་ཡིན་པ་ད་ལྟ་ཨ་རི་དེར་ད་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་ཆེ་བོ་ཚོ་ཐའེ་ཝན་འགྲམ་དུ་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དཔེར་ན་རྒྱ་མི་གི་ཕ་ནས་ཚུར་ཐའེ་ཝན་ཟ་ག་ཡོང་སྐབས་སུ་དེའི་སྐབས་སུ་ལམ་སང་ཨ་རི་དེར་ད་ཅིག་མཁའ་དམག་གི་གནམ་གྲུ་དཔེར་ན་F-35་དེ་ད་གྲུ་གཟིངས་ནས་འཕུར་ནས་ཚུར་སླེབས་ཡོད་རེད་བ། ད་ཁོ་ཕ་ནས་ཚུར་འཕུར་ནས་སླེབས་ཡོད་སྐབས་སུ་མི་མེད་གནམ་གྲུ་བཞི་དེ་ས་ཆ་ལོགས་ཀ་སླེབས་ཡོད་རེད། ད་དཔེར་ན་ཁ་ཤས་ཅིག་ད་ཨོ་སི་ཀྲོ་ལི་ཡ་དང་ཧྥི་ལི་ཕིན་ཕྱོགས་ནས་སླེབས་ཡོད་རེད། ཁ་ཤས་ཅིག་ག་ནས་སླེབས་ཟེར་ན་ད་འཇར་པན་ཕྱོགས་ནས་མར་སླེབས་ཡོད་རེད། ད་ཡིན་ན་ཁོ་ཚོ་གང་ལྟར་ཁ་ཕྱོགས་ལོགས་ཀ་སླེབས་ནས་སྟངས་འཛིན་ཚང་མ་F-35་བཏང་མཁན་གྱི་ཁ་ལོ་བས་སྟངས་འཛིན་བྱས་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ད་ལྟ་མི་མེད་གནམ་གྲུ་ལྔ་དེ་གི་ཁོ་ཚོ་གི་བྱེད་ལས་དེ་དཔེ་དམིགས་བསལ་ཞིག་ཡིན་ལབ། ད་ཁོ་ཚོ་བྱེད་ལས་དེ་དཔེར་ན་དེ་མི་མེད་གནམ་གྲུ་ཁ་ཤས་ངོས་ནས་ད་ཅིག་ཕ་གི་ནང་ལ་གསང་ཉུལ་བྱེད། དཔེར་ན་རྒྱ་ནག་གི་དམག་གི་གནམ་གྲུ་ག་རེ་བཏང་ཤག་གྲུ་གཟིངས་ག་རེ་བཏང་དེ་ཚོ་སྒང་ལ་གསང་ཉུལ་བྱེད་མཁན། ཨ་ནི་ཁ་ཤས་ངོས་ནས་ཕ་གི་ནང་གཏོར་མཁན། ད་རྒྱ་ནག་གི་གྲུ་གཟིངས་དང་གནམ་གྲུ་དེ་གང་འདྲ་གཏོར་དགོས་འདུག་ཟེར་བ། ཨ་ནི་ཁ་ཤས་ངོས་ནས་ད་ཁ་ལོ་ད་ཅིག་གང་ལྟར་ཕར་བཀག་ཡ་དང་དེ་འདྲ་གི་གང་ལྟར་ལས་ཀ་བྱེད། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཨིན་ཇི་སྐད་མ་སོང་ན་ཁོ་ཚོ་ལ་ད་multi-work་ལ་ད་ཁོ་ཚོ་ལས་ཀ་མང་པོ་བྱེད་འདུག་འོ་དེ་འདྲ་སོང་ད་གང་ལྟར་དེ་འདྲ་གང་ལྟར་ཁོ་ཚོ་ད་ལས་འཆར་གསར་པ་ཅིག་འགོ་བཙུགས་ཡིན་ལབ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ངས་སྔོན་ལ་བཤད་ཡིན་པ། ད་ལྟ་ད་ཅིག་ད་ལན་ཨ་རི་གི་ཚོང་གཉེར་ཁང་དེ་ལས་འཆར་དེ་དམིགས་བསལ་ཁ་ཚ་ཁོ་མཁའ་དམག་སྟངས་འཛིན་བྱེད་འདུག་བ། འོ་དེ་འདྲ་སོང་ཙང་དེ་ལ་རྦད་དེ་དམིགས་བསལ་གྱི་ཞེ་པོ་མགྱོགས་ཚད་ཨ་ནི་ཞེ་པོ་གང་ལྟར་རྦད་ད་ཅིག་བྱེད་ལས་ཀྱི་ད་གང་ལྟར་ས་གི་ནི་སྟངས་འཛིན་བྱེད་དེ་ལ་རྦད་དེ་དེ་ལ་བྱེད་ལས་མང་ང་དེ་ལ་རྦད་དེ་ཅིག་ཁ་ལོ་གང་ལྟར་ནུས་པ་ཆེ་ཡིན་ལབ་རོ། ད་ལྟ་དཔེར་ན་ག་རེ་ཟེར་དེ་ད་ལྟ་ད་ཅིག་དཔེར་ན་མི་མེད་གནམ་གྲུ་གཏོར་ཡ་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་གི་མགྱོགས་ཚད་དང་ཁོང་ཚོ་ཅིག་གང་ལྟར་ཕ་གི་ནང་ད་ཅིག་ང་ཚོ་འདི་ཡར་བ་ད་མཚོན་ཆ་བཀག་ཉར་མ་ལག་གི་ཟིན་མ་ཐུབ་པའི་དེ་འདྲའི་ཁྱད་ཆོས་ཁོ་ལ་ཡར་ལབ་ད་མི་མེད་གནམ་གྲུ་རེད། འོ་དེ་འདྲ་སོང་ད་གང་ལྟར་ད་ཨ་རི་དེ་ར་ཙ་ཚོང་གཉེར་ཁང་ལོ་ཀི་མར་ཊིན་ལབ་མཁན་དེ་ག་ནི་དེ་འདྲ་ཡང་གང་ལྟར་ཕེ་ད་ལས་འཆར་གསར་པ་འདྲ་བོ་ཅིག་གང་ལྟར་ཅིག་འགོ་བཙུགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་སྤྱིར་བཏང་ད་ལྟ་ཟེར་ལ་ལོ་ཀི་མར་ཊིན་ངོས་ནས་དེ་འདྲ་བཟོ་ཡ་ཙམ་མ་ཡིན་པ་ཨ་ནི་རྒྱ་ནག་ངོས་ནས་དེ་འདྲ་བོ་ཅིག་བཟོ་གི་ཡོད་དེ་གནས་ཚུལ་དེ་ཁ་སང་ད་ཐོན་སོང་ང་། དཔེར་ན་ད་ད་ལྟ་ཟེར་ལ་ད་ཅིག་སྟོབས་ཆེན་རྒྱལ་ཁབ་དཔེར་ན་ཨ་རི་རེད། ར་ཤི་ཡ་རེད། ཨ་ནི་རྒྱ་མི་རེད། ཨ་ནི་ད་ལྟ་དེ་ད་ག་རེ་ཟེར་ད་རྒྱ་གར་རེད། ཨ་ནི་ད་རྒྱ་གར་ད་གང་ལྟར་ཡིན་ནའི་མ་ད་གང་ལྟར་ཡིན་ག་རེ་ཟེར་དེ་ཨིན་ཇི་དུ་ཚང་མ་གང་ལྟར་ཁོ་སྟོབས་ཆེན་ཆེ་དགོས་ད་ཁོ་ཚོ་ད་ལྟ་ཟེར་ལ་མཁའ་དམག་ཐོག་ནས་འགྲན་བསྡུར་བཏང་ས་ཡིན་ན་མིན་ན་ག་རེ་ཟེར་ན། མི་རབས་དྲུག་པ་རེད་བ། ད་མི་རབས་དྲུག་པ་གི་གནམ་གྲུ། དཔེར་ན་ཨ་རི་གི་མི་རབས་དྲུག་པ་གནམ་གྲུ་དེ་ལ་ཁ་སང་དུ་ཨ་རི་སྲིད་འཛིན་ཌོ་ནལ་ཊམ་མིང་ག་རེ་བཏགས་ཚར་བ། F-47། F-47་རེད་བ། ཨ་ནི་དེ་མཉམ་དུ་རྒྱ་མི་གི་མི་རབས་དྲུག་པ་དེ་མིང་ལ་J་ཕལ་ཆེར་30། J30། J35་དང་J་ཕལ་ཆེར་50་ཡིན་བསམ་སོང་། ད་ཁོང་ཚོ་གང་མིང་བཏགས་ཚར་འདུག་བ། འོ་དེ་འདྲ་སོང་ཙང་ད་ལྟ་ལབ་ཡ་བྱས་ན་རྒྱ་མི་གི་J་ཕལ་ཆེར་35་དང་J50་ལ་ད་ད་ལྟ་ཨ་རི་གི་ལོ་ཀི་མར་ཊིན་ནང་ད་གི་ཡང་ཁོ་ཚོ་མཉམ་དུ་མི་མེད་གནམ་གྲུ་གང་ལྟར་གི་འཕུར་ཐུབ་པའི་དང་མི་མེད་གནམ་གྲུ་མཉམ་དུ་ཡོང་ཐུབ་པའི་དེ་འདྲའི་གང་ལྟར་ཁོང་ཚོའི་ཁྱད་ཆོས་དེ་ར་ཟེར་བཞག་ལབ་རེད། ད་དེ་ཡང་སྤྱིར་བཏང་ཁ་སང་དུ་རྒྱ་མི་གི་དེར་ད་ཅིག་རྦད་དེ་མི་རབས་དྲུག་པ་དེ་བཟོ་ཚར་ནས་རྦད་དེ་བར་སྣང་ནང་ལ་འཕུར་བའི་དེ་རིང་བརྙན་ཐུང་དེར་མཐོང་གི་འདུག་བ། ད་ཡིན་ན་དེ་ཚོ་ག་ཚོད་ད་བདེན་པ་ཡིན་མིན་གསལ་བོ་གང་ཡང་ཡོད་མ་རེད། ཁོ་ནས་བརྙན་ཐུང་ཙམ་ཞིག་མ་གཏོགས་དེ་ཟེར་གང་ཡང་ལབ་ཡོད་མ་རེད་བ། འོ་དེ་ཚོ་ད་གང་ལྟར་རྡོག་རྡོག་གང་ལྟར་ག་རེ་ཡིན་ད་ལྟ་ཚེ་ལ་དེ་འདྲའི་གང་ལྟར་དཔེ་འགྲན་བསྡུར་ཞེ་པོ་བཏང་ཆགས་རོ། འོ་ད་དེ་འདྲའི་འགྲན་བསྡུར་བཏང་སྐབས་སུ་ད་གང་ལྟར་ཁོ་རྒྱལ་ཁབ་རྒྱལ་ཁབ་ཙམ་མ་ཡིན་པ་ཚོང་གཉེར་ཁང་ཚོ་ངོས་ནས་ད་ཡག་ཤོས་དེ་བཟོ་གི་ཡོད་རོ། གང་ལྟར་སོ་སོ་ལ་ཚོང་ཡོད་པ་ཚོང་ཡོད་པ་ཙམ་མ་ཡིན་པ་གང་ལྟར་མིང་དེ་ཡག་ཅིག་ལས་ཡག་ཤོས་དེ་བཟོ་གི་ཡོད་རོ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་ཨ་རི་གི་ཚོང་གཉེར་ཁང་ལོ་ཀི་མར་ཊིན་ངོས་ནས་ད་དེ་འདྲ་ཅིག་བཟོས་ཡིན་ལབ་རོ། ད་དེ་ད་ལྟ་སྤྱིར་བཏང་ཨ་རི་གི་མི་རབས་དྲུག་པ་དེ་ད་ལན་བོ་ཨིང་གིས་བཟོས་རེད་འདུག་བ། ལོ་ཀི་མར་ཊིན་བཟོས་རེད་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་ད་མི་རབས་དྲུག་པ་གི་ཚབ་འདྲ་བོ་དེ་ལ་ད་གང་ལྟར་ད་རང་རེད་འདུག་མི་རབས་ལྔ་པ་F-35་དེ་གཞི་བཞག་པའི་ཐོག་ནས་ཨ་ནི་དེ་གི་མཉམ་དུ་དེ་འདུག་བ། ད་དེ་ཡང་སྤྱིར་བཏང་F-35་ཁོ་རང་འདྲ་ཆ་མཚོན་པ་ད་ལྟ་ཟེར་ལ་ཨ་རི་ཙམ་མ་ཡིན་པ་འཛམ་གླིང་ཁོ་རང་ནང་ལ་ཡར་ཐོན་ཆེ་ཤོས་ཀྱི་ད་དེ་གནམ་གྲུ་ཡིན་ལབ། ད་F-35་ལས་སྐབས་སུ་དཔེར་ན་F-35་ཁོ་རང་འདྲ་ཆ་མཚོན་པ་ན་ཁོ་གི་ད་མགྱོགས་ཚད་རྦད་དེ་ཕལ་ཆེར་སྐད་ལས་1.6%་ཁོ་མགྱོགས་པ་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ཁོ་གི་ད་ཅིག་བམ་ཞེད་སྣང་ཚོ་ཕལ་ཆེར་མང་ཆེ་ཤོས་ཁུར་ཐུབ་ད། དཔེར་ན་རྡུལ་ཕྲན་མཚོན་ཆ་ཁོ་ཁུར་ཐུབ་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ཁོ་གི་རྦད་དེ་གང་ལྟར་ད་ཅིག་མི་དང་མ་སོང་ན་ཁོའི་དབང་པོ་དེ་དཔེ་གཟིར་པ་ཁ་ལ་ཞེ་པོ་གཟིར་པོ་འདུག་ད་གང་ལྟར་དཔེར་ན་ཆ་ནས་ཁོ་བར་སྣང་ལ་འཕུར་འགྲོ་སྐབས་སུ་ཕ་གི་ཕྱོགས་གནམ་གྲུ་ཡོང་གི་ཡོད་ན་དེ་གི་གནམ་གྲུ་དེ་དགྲ་བོ་གི་གནམ་གྲུ་ཡིན་དང་སོ་སོ་གི་གནམ་གྲུ་ཡིན་དེ་ཁོ་དབྱེ་བ་འབྱེད་ཐུབ་ཡོད་ལ། F-35་གི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དཔེར་ན་ད་ས་གི་འོག་ལ་ཡིན་ན་ཆུའི་འོག་ལ་རྦད་དེ་གང་ལྟར་ཞེ་པོ་ཞིག་གང་ལྟར་འོག་ལ་ད་དཔེར་ན་ལྕགས་ཁྲབ་འཁོར་ལོ་གི་བཟོ་འདྲ་ཨ་ནི་ད་གྲུ་གཟིངས་དེ་ར་ཚོ་ཚང་མ་ལམ་སང་ཁོས་ཟིན་ཐུབ་ཡོད་ལ་རེད་བ། ཨ་ནི་དེ་ལས་གལ་ཆེ་དེ་ད་ང་ཚོ་ཨིན་ཇི་སྐད་ཤོད་ན་སི་ཊིལ་ཐི་ལབ་དགོས་རེད་བ། ད་གང་ལྟར་ཕར་ཕྱོགས་ཀྱི་ད་ཅིག་ཁ་ལོ་ད་དེ་མི་མཚོན་ཆ་བཀག་ཉར་མ་ལག་ཡིན་ན་དེ་དཔེ་ཟིན་ཐུབ་ཁག་པོ་རེད། ས་ཁོ་གང་ལྟར་རྦད་དེ་གང་ལྟར་ད་ཅིག་ད་ལྟ་ཚེ་ལ་སྤྱིར་བཏང་འཕྲུལ་ཆས་མང་པོ་ཟེར་ཆ་ལམ་སང་དཔེ་ཟིན་མཁན་དེ་ཡར་བལྟས་ན་ཁོ་དེ་ནི་རྦད་དེ་གཡོལ་འགྲོ་ཐུབ་ཀྱི་ཡོད་ལ། ད་དེ་ཡིན་དེ་ད་ལྟ་ག་རེ་ཟེར་རྒྱ་མི་གི་དཔེར་ན་ད་ཅིག་མི་རབས་ལྔ་པ་དེ་ཕལ་ཆེར་J-20དང་ཚོ་ཡིན་པ། ད་དེ་ཚོ་ད་ལི་དེ་ད་རྒྱ་གར་དང་པ་ཀི་སི་ཐན་དང་དམག་ནང་ཙམ་ཞིག་མ་གཏོགས་ད་ལྟ་གས་ཧ་གོ་མེད་བ། ཁོ་དེ་ཁོ་ང་ཚོ་ཕེ་ཅིག་ད་ག་ཅིག་ཡི་གེ་ནང་ལ་ད་ཁོ་ཞེ་པོ་ཡར་བྲིས་ཙམ་མ་གཏོགས་ཞེ་པོ་གས་བྱུང་མེད་བ། ཡིན་ན་ཨ་རི་གི་F-35ལབ་མཁན་ཚོ་དམག་མང་པོ་བརྒྱབ་ཚར་བ། ད་ལོ་ཁོ་རང་ནང་ལ་ཨ་རི་གི་ངོས་ནས་ག་རེ་ཟེར་དེ་ཨི་རན་ནང་ལ་རྡུལ་ཕྲན་མཚོན་ཆ་གཏོར་བའི་སྐབས་སུ་ག་འདྲ་བེད་སྤྱོད་མང་པོ་བྱས་སོང་། དེ་ཙམ་མེད་པ་ཨ་རི་བཞག་ཤོག་ཨི་ཟི་རལ་ཁོ་རང་ངོས་ནས་F-35དེ་ད་ག་འདྲ་བེད་སྤྱོད་མང་པོ་བྱས་ཚར་སོང་། ག་རེ་ཟེར་དེ་ཨི་རན་ནང་ལ་དེར་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཚོ་གཏོར་བས། ཨ་ནི་དེ་ཙམ་མ་ཡིན་པ་དམག་སྒར་གལ་ཆེ་བོ། ཨ་ནི་ཨི་རན་དེར་ད་དམག་དཔོན་གལ་ཆེ་བོ་དང་ང་ཚོ་ད་ཅིག་ཚན་རིག་པའི་གལ་ཆེ་བོ་མང་པོ་ད་F-35བསད་རྒྱུ་རེད། ད་དེ་ཚོ་F-35བེད་སྤྱོད་བྱས་ནས་སླེབས་རེད་བ། རེད་བ། ད་དོ་དོ་གང་ལྟར་ཨི་རན་གྱི་བར་སྣང་ཚང་མ་བརྒལ་ནས་སླེབས་རེད་བ། ད་དཔེར་ན་དེའི་སྐབས་སུ་ཨི་ཟི་རལ་ངོས་ནས་ཨི་རན་གྱི་བར་སྣང་ཚང་མ་དབང་བསྒྱུར་ཚར་འདུག་ལབ་རེད་བ། དེ་ག་འདྲ་སེ་དབང་བསྒྱུར། ད་དེ་F-35དང་ད་གང་ལྟར་ཨ་རི་ཚོ་ཡོད་དེ་ད་F-16ཁོང་ཚོ་གིས་ཏག་ཏག་བཟོས་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་F-35ལ་ག་ཚོད་ནུས་པ་ཡོད་དེ་ད་གསལ་པོ་གསལ་རྐྱང་རེད་འདུག་བ། དཔེར་ན་ཁ་སང་དུ་བ་ལང་ད་ཅིག་ཨི་ཟི་རལ་གྱི་ངོས་ནས་ཡེ་མེན་ནང་ལ་གཏོར་སྐྱོན་ཤུགས་ཆེ་བཏང་སོང་། ཡེ་མེན་ཙམ་མིན་པ་ཁ་ཆེ་རྒྱ་ཀ་ཏར་ནང་ལ་ཡང་གཏོར་སྐྱོན་བཏང་སོང་། དེའི་སྐབས་སུ་གང་ལྟར་གནམ་གྲུ་གྱི་བར་སྣང་གྱི་སླེབས་རེད་བ། ད་དེའི་སྐབས་སུ་གང་ལྟར་ཁོང་ཚོ་གིས་ཟིན་ཐུབ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཨ་རིའི་F-35དེ་ལ་ནུས་པ་ག་ཚོད་ཡོད་དེ་གསལ་པོ་གསལ་རྐྱང་རེད་འདུག་འོ་ད་དེ་ཡོད་པ་ནང་དེ་ད་དེ་གི་མཉམ་དུ་ད་མི་མེད་གནམ་གྲུ་ལྔ་གི་ད་བའི་དམག་འཐབ་ཕྱིན་ལ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཨ་རི་གི་ད་ཅིག་གནམ་གྲུ་གསུམ་ཉེ་གི་ད་ལོ་གི་མ་ཏྲེན་ངན་དེ་འདྲ་གང་ལྟར་བའི་ད་ཅིག་ལས་འཆར་གསར་པ་ཨ་ནི་དེ་འདྲ་གང་ལྟར་ད་ལས་འཆར་དམིགས་བསལ་འགྲོ་བ་ཅིག་གང་ལྟར་ཅིག་འགོ་བཙུགས་ས་བྱས་རོ། ད་ཡིན་ན་དེ་འགོ་བཙུགས་པ་ནང་ད་གི་ད་དེ་ག་ཚོད་ཅིག་ད་ཁྱད་པར་གསུམ་དེ་ད་ང་ཚོ་ད་རུང་ལོ་ཁ་ཤས་ཕར་ཅིག་སྒུག་པའི་འདྲ་བོ་ཅིག་རེད་བསམ། ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨ་རི་དེར་ད་ཅིག་མཁའ་དམག་གནམ་གྲུ་བཟོ་མཁན་ད་ལོ་གི་མ་ཏྲེན་དེར་ད་ཅིག་མ་འོངས་པའི་ད་ལས་འཆར་གསར་པ་དེ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ད་དེ་རིང་དེ་ལས་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཙང་ཚང་མས་ཅིག་ག་སི་ཀྲོ་ཅིག་ཨོ། ལགས་སོ། ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།